ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། ང་ཚོས་དེ་རིང་བཞུགས་སྒར་རྡ་རམ་ས་ལ་ནས་སླར་ཡང་ཨ་ནི་ལས་རིམ་འདི་གོ་སྒྲིག་ཞུ་གི་ཡོད། ཨ་ནི་དེ་རིང་གི་ལས་རིམ་འདི་ནང་ལ་གཙོ་བོ་དེ་སྔའི་ད་བོད་ཀྱི་ལོ་ཙཱ་བའི་རྣམ་ཐར་བྱུང་རིམ་དང་། ད་ནང་བཞིན་ཨ་ནི་སྒྲ་སྒྱུར་གྱི་རྣམ་གཞག་སྐོར་ལ་ཡང་བཀའ་མོལ་ཞུ་ཡ་ཡིན། གལ་ཆེན་པོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་ནང་བཞིན་ད་བོད་ཡིག་ནང་ལ་བཞུགས་པའི་བཀའ་བསྟན་འགྱུར་ལྷག་པར་དུ་དཔལ་ནཱ་ལེནྡྲའི་གཞུང་ལུགས་ཧ་ལས་ཕྱུག་པོ་ཡོད་པ་འདི་གའི་འདི་གཙོ་བོ་ད་དེ་སྔའི་ཆོས་རྒྱལ་ཚོའི་རྣམ་པ་རེད། ཨ་ནི་པཎྜི་ཏ་བོད་ལ་ཕེབས་མཁན་རྣམ་པ་ཚོ། ད་ནང་བཞིན་བོད་ནས་ཕེབས་པའི་ལོ་ཙཱ་བ་རྣམ་པ་ཚོས་རྒྱ་གར་གྱི་པཎྜི་ཏ་ཞབས་ལ་གཏུགས་པ། ཨ་ནི་དམིགས་བསལ་ད་ལོ་ཙཱ་བ་རྣམ་པ་ཚོས་སྐུ་ལས་ཞེ་པོ་བསྐྱོན་པའི་ཨ་ནི་བྱས་རྗེས་ཅིག་ཡིན་པ་ཅིག་ལ་ཡང་ཚང་མས་ངོས་འཛིན་ཞུ་གི་ཡོད་རེད། ཡིན་དུས་ཙམ་པ་ཅིག་གི་དེ་སྔ་བོད་ཀྱི་ལོ་ཙཱ་བ་རྣམ་པ་ཚོའི་ཕྱག་ལས་གནང་སྟངས་ག་འདྲ་རེད། བསྒྱུར་གྱི་ཅིག་གི་ཕྱག་ལས་གནང་སྟངས། ལྷག་པར་དུ་བསྒྱུར་ཞུ་དག་གནང་སྟངས། མཐའ་མ་གཏན་ལ་ཕབ་སྟངས། འདི་འདྲས་ག་འདྲས་ཡིན་པ། ད་ནང་བཞིན་ལོ་ཙཱ་བ་རྣམ་པ་ཚོ་ལ་ཡ་ཨ་ནི་ཆོས་རྒྱལ་རྣམ་པ་ཚོས་བརྩི་མཐོང་ག་ཚོད་བཞག་གནང་གི་ཡོད་པ། ད་ནང་བཞིན་ལོ་ཙཱ་བ་རྣམ་པ་ཚོས་ཕྱག་ལས་གནང་བའི་སྐབས་ལ་ཡ་སོ་སོ་ཅིག་གི་རང་ཚོམ་གྱི་ཐོག་ནས་གནང་གི་ཡོད་རེད། ཡང་མིན་ན་ཅིག་ལོ་ཙཱ་བ་རྣམ་པ་ལྷན་རྒྱས་ཀྱིས་ཅིག་གི་ཕྱག་ལས་གནང་བའི་སྐབས་ལ་ཡ་ཨ་ནི་རྒྱ་གར་གྱི་པཎྜི་ཏ་རྣམ་པ་ཚོས་དོན་དག་འགྲིག་འདུག་མི་འདུག་དོན་འགྱུར་ཚང་འདུག་མི་འདུག་འདི་འདྲས་ག་འདྲས་ཟེར་གྱི་ཡོད་མེད། འདི་འདྲས་ད་ག་འདྲ་ལོ་རྒྱུས་ཕྱུག་པོ་ཞེ་པོ་ཅིག་ཡོད་རེད། ཡིན་དུས་ཙམ་པ་ལོ་རྒྱུས་འདི་ཚོའི་ཐོག་ལ་ཡ་དེ་རིང་བཀའ་མོལ་ཞུ་ཡག་གི་ཆེད་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་འདུག་སེ་གདན་འདྲེན་ཞུས་ཡོད། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ང་ཚོའི་བརྙན་འཇུག་ཁང་འདི་ནང་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། ད་སྤྱིར་བཏང་མིའི་ལོ་ཙཱ་བའི་ལོ་རྒྱུས་དང་བྱུང་རིམ། ད་ནང་བཞིན་སྒྲ་སྒྱུར་གྱི་རྣམ་གཞག་ཚོ་ང་ཚོ་སྐར་མ་25ཙམ་ནང་ལ་ཡ་གསུང་ཐུབ་ཡ་ཡོད་མ་རེད་དེ། ཡིན་ནའི་སྙིང་བསྡུས་རེ་བྱས་དེ་རིང་གསུང་གནང་བ་ཡིན་ན། ཐོག་མར་འདི་དུས་རབས་དྲུག་པའི་ནང་ལ་བྱུང་བ་རེད། ཆོས་རྒྱལ་དུས་རབས་བདུན་པའི་ནང་ལ་ཡ་ད་ལོ་རབས་600འི་ནང་ལ་ཡ་འདུག་བྱུང་དུས་ཆོས་རྒྱལ་སྲོང་བཙན་སྒམ་པོས་ཐོག་མར་ཐོན་མི་སམ་བྷོ་ཊ་ལ་སོགས་པ་བོད་ཀྱི་རྣམ་རིག་བཀྲ་བའི་ཨ་ནི་ད་གཞོན་ནུ་མང་པོ་ཅིག་རྒྱ་གར་ལ་བརྫངས་གནང་བྱས། གཙོ་བོ་རྒྱ་གར་གྱི་སྐད་ཡིག་འདིའི་ནང་ལ་ནས་ད་ཅིག་ལེགས་སྦྱར་སྐད་ལ་ཡ་ཅིག་སྦྱངས་པ་གནང་ཡ་འདི་ཚོའི་དམིགས་ཡུལ་ཐོག་མར་ཕྱིས་སུ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡ་ཨ་ནི་གཞུང་ལུགས་ཆེན་པོ་སངས་རྒྱས་ཀྱི་མདོ་དང་ཨ་ནི་རྒྱ་གར་གྱི་པཎྜི་ཏའི་གཞུང་ལུགས་འདི་ཚོ་བསྒྱུར་ཡ་གི་དམིགས་ཡུལ་དེ་དུས་ནས་འདི་འདྲ་ཅིག་གཟིམ་གནང་ཡོད་ན་ག་འདྲ་ཡིན་ན། ལགས་རེད། ད་ཐོག་མར་སྤྱི་ལོ་617ལོ་ལ་ཆོས་རྒྱལ་སྲོང་བཙན་སྒམ་པོ་འཁྲུངས་ནས་629ལོ་ལ་ཨ་ནི་རྒྱལ་སྲིད་ཀྱི་ད་ཐུགས་འགན་བཞེས་པའི་སྐབས་ལ་ཐོག་མར་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་དང་སྲིད་དང་རིག་གནས་དང་ཚང་མ་ལོ་ལ་ཡ་ད་ཡར་རྒྱས་བཏང་གནང་ཡག་གི་འཆར་གཞི་ཆེན་པོ་ཅིག་བསྒྲིགས་གནང་། དེ་བསྒྲིགས་པའི་སྐབས་ལ་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་མཛད་རྗེས་ཆེ་ཤོས་གཅིག་དེ་ང་ཚོ་ཡོངས་གྲགས་སློབ་དཔོན་ཐོན་མི་སམ་བྷོ་ཊ་གཙོ་བོར་བྱས་པའི་རྒྱ་གར་འཕགས་པའི་ཡུལ་ལ་ཡ་ཨ་ནི་མངགས་བྱས། ཨ་ནི་ཆོས་དང་རིག་གནས་དེ་ཚོ་ལ་ཡ་སློབ་སྦྱོང་གནང་ཡ་དེ་འདྲས་བྱས་ནས་ཨ་ནི་ཐོན་མི་སམ་བྷོ་ཊ་རྒྱ་གར་འཕགས་པའི་ཡུལ་ལ་ཡ་བཏང་གནང་བ་རེད། བཏང་གནང་བ་ནང་བཞིན་སྤྱི་ལོ་646ལོ་ལ་ཐོན་མི་སམ་བྷོ་ཊས་ཨ་ནི་བོད་ཡིག་དེ་གསར་དུ་བཟོས། དེ་ནས་653ལོ་ལ་ཨ་ནི་སུམ་རྟགས་གཉིས་གཙོ་བོར་བྱས་པའི་བརྡ་སྤྲོད་ཀྱི་གཞུང་ལུགས་དེ་ཚོ་གཏན་ལ་ཕབ། དེའི་རྗེས་ལ་ཡ་ཨ་ནི་ཐོག་མར་ཐོན་མི་སམ་བྷོ་ཊ་རང་ཉིད་ཀྱིས་རྒྱ་གར་འཕགས་པའི་ཡུལ་ནས་ཚུར་བསྣམས་ཕེབས་པའི་སྤྱན་རས་གཟིགས་ཀྱི་མདོ་རྒྱུད་21དང་ཨ་ནི་ཙིནྟ་མ་ཎིའི་གཟུངས་དང་ཨ་ནི་དཔལ་མགོན་ཕྱག་བརྒྱ་པ་ལ་སོགས་པ་དེ་གས་ཨ་ནི་བོད་ཡིག་ལ་ཚུར་བསྒྱུར་གནང་། དེ་དང་མཉམ་དུ་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་རྒྱལ་པོས་ཆོས་རྒྱལ་སྲོང་བཙན་སྒམ་པོ་ལ་ཡ་ད་ཕྱག་རྟགས་ལ་བསྐུར་གནང་བའི་ཨ་ནི་ད་ལྟ་འདུས་པ་རིན་པོ་ཆེའི་ཏོག་དང་ཨ་ནི་ཟླ་བ་སྒྲོན་མའི་མདོ་དང་མདོ་སྡེ་དཀོན་མཆོག་སྤྲིན་དང་དེ་ནས་ཤེར་ཕྱིན་8000པ་ལ་སོགས་པ་ད་པོ་ཏི་བཞི་ཕྱག་རྟགས་ལ་ཕུལ་བ་དེ་གས་ཚང་མ་ཚུར་བོད་ཡིག་ལ་ཡ་ཚུར་བསྒྱུར། ད་བསྒྱུར་བའི་དོན་གཙོ་ང་ཚོ་ད་ལྟ་བོད་གངས་ཅན་གྱི་ལྗོངས་ཀྱི་ད་དབྱངས་གསལ་34ཅན་གྱི་ཡི་གེ་དེའི་ཐོག་ལ་ཨ་ནི་ལེགས་སྦྱར་གྱི་སྐད་ནས་ཚུར་བསྒྱུར་བའི་བསྒྱུར་གཞུང་དང་པོ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཐོག་མར་ཆོས་རྒྱལ་སྲོང་བཙན་སྒམ་པོས་ག་རེ་ཟེར་ང་དཔེར་ན་ང་ཚོ་རྒྱལ་རབས་28པའི་སྐབས་ལ་དམ་པའི་ཆོས་ཀྱི་དབུ་བརྙེས་གསུངས། ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡང་ཨ་ནི་དམ་པའི་ཆོས་ཀྱི་སྲོལ་གཏོད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡང་ཨ་ནི་དམ་པའི་ཆོས་དར་ཞིང་རྒྱས་པར་མཛད་པའི་དབང་དུ་བཏང་བ་ཡིན་ན། ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོས་ད་གཙུག་ལག་ཁང་མང་པོ་བཞེངས་གནང་བ་རེད། སྐུ་གསུང་ཐུགས་རྟེན་གདན་འདྲེན་ཞུས་པ་རེད། དེ་ནང་བཞིན་གྱི་བོད་ཕྲུག་མང་པོ་ཞིག་རྒྱ་གར་འཕགས་པའི་ཡུལ་ལ་ཡང་སློབ་སྦྱོང་བཏང་གནང་ཡ་དེ་ད་ཆོས་དང་རིག་གནས་དེ་ཚོ་དང་ཨ་ནི་རྒྱལ་ཁབ་ཀྱི་དཔལ་འབྱོར་དང་མངའ་ཐང་ལ་སོགས་པ་དེ་གས་ཨ་ནི་ཡར་རྒྱས་དང་དར་རྒྱས་བཏང་ཡ་ཆེད་དུ་ད་དམིགས་ཡུལ་ཟིན་བྱས་ཨ་ནི་ཐོག་མ་ནས་སློབ་སྦྱོང་བཏང་གནང་ཡ་ལ་སོགས་པའི་དགོས་པ་རྒྱུ་མཚན་གཅིག་དེ་རེད་ཤག། འདི་གསུངས་ཙམ་པ་དཔེར་ན་ད་ལྟ་གསུངས་པ་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ཡ་ཐོག་མར་ད་རྒྱ་གར་ལ་ཡ་ཅིག་བོད་པའི་ན་གཞོན་བརྫངས་གནང་ཡ་ད་གཙོ་བོ་རྒྱ་གར་ཆོས་དང་རིག་གཞུང་སློབ་གཉེར་གནང་ཡ་དེ་གནང་བ་རེད། དེ་དུས་ནས་ཆོས་རྒྱལ་གྱི་དགོངས་པའི་ནང་ལོགས་ལ་ཡ་རྒྱ་གར་ནང་བཞུགས་པའི་སངས་རྒྱས་ཀྱི་ཨ་ནི་ད་གསུང་མདོ་དེ་གས་དང་ད་ནང་བཞིན་རྒྱ་གར་པཎྜི་ཏས་མཛད་པའི་ཨ་ནི་ཅིག་གི་གཞུང་ལུགས་དེ་གས་དེ་ཚུར་བསྒྱུར་ཡ་ག་ད་བོད་ནང་ལ་ཡ་སངས་རྒྱས་ཀྱི་ བསྟན་པ་ཡག་པོ་ཞིག་དར་དགོས་ན་སོ་སོའི་སྐད་ཡིག་ལ་ཡ་སྐད་ཡིག་གི་ནང་ལ་ཡ་ཞུགས་དགོས་རེད་དགོངས་ཡག་གི་འཆར་གཞི་ཆེན་པོ་དེ་དེ་དུས་བཏིང་གནང་ཡོད་ན། དཔེར་ན་བློན་པོ་ཐོན་མི་སམ་བྷ་ལ་སོགས་པ་འདི་བརྫངས་གནང་པའི་སྐབས་ལ་ཡ་དེ་དུས་ནས་དགོངས་པ་ཆེན་པོ་འདི་འདྲ་བཞེས་ཡོད་ན་ག་འདྲ་ཡིན་ན། ཕལ་ཆེར་ད་ག་རང་རེད། ད་དགོངས་པ་ཆེན་པོ་ཞེ་པོ་བཞེས་ཡོད་རེད། ཐོག་མར་ཐོན་མི་སམ་བྷོ་ཊ་བཏང་མ་གནང་པའི་གོང་ལ་ཡང་བློན་པོ་མགར་གདུང་བཙན་དང་ཨ་ནི་གཡོག་པོ་16་དང་བཅས་པ་རྒྱ་གར་འཕགས་པའི་ཡུལ་ལ་ཡང་ཡི་གེ་བསླབ་པར་བཏང་གནང་པ་རེད། ད་ཐོན་མི་དེ་ཚོ་ཚང་མ་ལ་ཨ་ནི་ག་རེ་ཟེར་ད་ལམ་ལྷོང་མ་བྱུང་བ་ཟེར་ནས་མི་འདུག་ད་རྒྱ་གར་འཕགས་པའི་ཡུལ་ལ་ཡང་ཕེབས་མ་ཐུབ་པ། ཨ་ནི་ཕེབས་ཐུབ་པ་ཡིན་པ་ཡིན་ནའི་རྒྱ་གར་ཚ་བའི་ཡུལ་གྱི་ཨ་ནི་ཚ་བ་ལ་སོགས་པ་དེ་ཚོ་མ་འཕྲོད་པ་བྱས། ཕྱག་རོགས་དེ་ཚོ་གྲོངས་པ། ཨ་ནི་འགའ་ཤས་སློབ་སྦྱོང་མཐར་མ་འཁྱོལ་བ་བྱས་ཕྱིར་ལོག་བྱེད་དགོས་ལ་སོགས་པ་དེ་འདྲའི་གི་གནས་ཚུལ་བྱུང་བ་རེད། དེ་མཐའ་མ་ཨ་ནི་ཐོན་མི་སམ་བྷོ་ཊའི་སྐབས་ལ་ཡང་ཨ་ནི་ཐོན་མི་སམ་བྷོ་ཊ་ལ་ཡང་བཀའ་མངགས་གནང་ནས་ཟེར་ནས་མི་འདུག་ད་ཐོན་མི་དང་ཕྱག་རོགས་ལ་སོགས་པ་རྒྱ་གར་འཕགས་པའི་ཡུལ་ལ་བཏང་གནང་ནས་ཨ་ནི་ཆོས་དང་རིག་གནས་ལ་སོགས་པ་དེ་ཚོ་ད་མ་འོངས་པ་ལ་ཡང་ཕུགས་འཕེར་པོ། ལྷག་པར་དུ་སྐབས་དེ་དུས་ཆོས་རྒྱལ་སྲོང་བཙན་སྒམ་པོ་རྒྱལ་སྲིད་ཆོས་སྲིད་བཞེས་པའི་སྐབས་ལ་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཁག་གིས་ད་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲིའི་ཨ་ནི་ཕྱག་ཡིག་མང་པོ་ཅིག་ཕུལ་བའི་སྐབས་ལ་ཨ་ནི་ཆོས་རྒྱལ་གྱིས་ཕར་རྒྱལ་ཁབ་སོ་སོ་སོའི་ཨ་ནི་སྐད་དང་ཡི་གེ་ཐོག་ལ་ཕར་ཨ་ནི་འཕྲིན་ལན་ཕུལ་བ་མ་གཏོགས་བོད་རང་གི་ཐུན་མོང་མ་ཡིན་པའི་སྐད་ཀྱི་ཁྱད་ཆོས་དང་ལྡན་པའི་ཡི་གེ་ཅིག་མེད་པ་ཡིན་ཙང་ཨ་ནི་ཐོག་མར་ཐོན་མི་སམ་བྷོ་ཊ་ལ་ཡང་ཨ་ནི་ཡི་གེ་རྒྱ་གར་འཕགས་པའི་ཡུལ་ལ་སློབ་སྦྱོང་བྱས། དེ་དང་ཚུར་བོད་ལ་ཕེབས་ནས་ཨ་ནི་བོད་ཀྱི་ད་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ་དང་བསྟུན་ནས་ཨ་ནི་ཡི་གེ་བཟོས། ཡི་གེ་དེ་དང་མཐུན་པའི་ཨ་ནི་འགྲོ་སྟངས་ཀྱི་སུམ་རྟགས་ཀྱི་གཞུང་ག་རེ་ཟེར་བ་རེད། ད་མར་གཏན་འབེབས་གནང་། གཏན་འབེབས་གནང་ཙམ་མ་ཟད་ཐོག་མ་དེ་ང་ཚོ་ད་བོད་ཡིག་གི་སློབ་ཕྲུག་དང་པོ་དེ་ཨ་ནི་ཐོན་མི་ག་རེ་ཟེར་བ་རེད། ད་ཆོས་རྒྱལ་སྲོང་བཙན་སྒམ་པོ་དང་དགེ་རྒན་དང་པོ་དེ་ཐོན་མི་སམ་བྷོ་ཊ་ཡིན་གསུངས་པ་ནང་བཞིན་དེ་ནས་བྱས་པ་ཅིག་གི་ཐོན་མི་ལ་ཡང་སློབ་དཔོན་ཟེར་གྱི་མཚན་གསོལ་ཡ་དེ་ནས་བྱུང་བ་རེད། དེ་ནང་བཞིན་གྱི་ད་ཐོག་མར་བྱས་ཙང་དེ་འདྲས་ཀྱི་ད་འཆར་གཞི་ཆེན་པོ་ཅིག་བཏིང་ཡ་དེ་བོད་རང་ལ་ཡང་ཨ་ནི་སྐད་དང་ཡི་གེ་དེའི་ནང་ལས་ད་སྐད་དང་མཐུན་པའི་ཡི་གེ་ཅིག་མེད་པ་ཡིན་ན་རྒྱལ་ཁབ་ཀྱི་དར་རྒྱས་དང་མངའ་ཐང་དང་ཨ་ནི་ཆབ་སྲིད་ཀྱི་དབང་ལུང་སྐྱོན་ལ་སོགས་པ་དེ་འདྲའི་སྐུ་ངལ་ཆེན་པོ་ཅིག་ཡོད་པ་ཡིན་ཙང་ད་དེ་ཚོའི་ཐོག་ནས་འཆར་གཞི་རིང་པོ་ཞེ་པོ་ཅིག་བཏིང་གནང་ཡ་དེ་ཐོག་མ་དེ་འདྲ་ཟེར་རེད་བྱས་ན། ད་ཡང་ད་འདི་གསུང་དུས་ཙམ་པ། སྐུ་ཞབས་ང་གཉིས་འདུག་བཀའ་མོལ་ཞུ་དུས་ཙམ་པ་ད་བོད་ལ་ཡི་གེ་མེད་པ་ད་མ་རེད། སྐབས་དེ་དུས་ཞང་ཞུང་གི་ཞང་ཡིག་ཟེར་ཡ་ཅིག་གི་ཕལ་ཆེར་ཡོད་རེད་ཟེར་བྱས་གསུང་མདོག་ཁ་པོ་རེད། དེའི་ཐོག་ལ་ཡ་རྒྱལ་རབས་ཞིབ་འཇུག་པ་ཚོས་ག་རེ་གསུང་གི་ཡོད་ན། དཔེར་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡ་བོད་ལ་ཡི་གེ་ཅིག་ད་བོད་རང་གི་ཡི་གེ་ཡོད་མེད་ཐོག་ལ་ཡ་ཁོ་མཁས་པ་སོ་སོའི་བཞེད་ཚུལ་མ་འདྲ་བ་དེ་འདྲ་ཡོང་གི་ཡོད་རེད། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གཟིགས་ཚུལ་ག་རེ་ཡིན་ན། ལགས་རེད། ད་ཡོངས་གྲགས་ཀྱི་རྒྱལ་རབས་ལོ་རྒྱུས་ཁག་ལ་ཡང་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ལྷག་པར་དུ་ཐོན་མི་སམ་བྷོ་ཊའི་གོང་ལ་ཡང་བོད་ལ་ཡི་གེ་ཡོད་པ་དང་ཨ་ནི་ཡི་གེ་མེད་པའི་འདོད་ཚུལ་ཁག་གཉིས་རེད། ད་ཡི་གེ་ཡོད་པའི་དབང་དུ་བཏང་པ་ཡིན་ན་ཞང་ཞུང་གི་སྨར་ཡིག་དང་སྨར་ཆུང་། སྟག་གཟིག་གི་སྤུངས་ཡིག་དང་སྤུངས་ཆུང་ཟེར་ལ་སོགས་པ་དེ་ཚོ་ཡོད་རེད་ཅེས་གསུངས་དང་གཅིག་དང་། ཡང་ཡི་གེ་ཡོད་པའི་དབང་དུ་བཏང་པ་ཡིན་ནའི་ད་ཆོས་དང་རིག་གནས་ལ་སོགས་པ་དེ་ཚོའི་བརྗོད་བྱ་ཡོངས་སུ་རྫོགས་པ་སྟོན་ཐུབ་པའི་ཡི་གེ་ཅིག་ཡོད་མ་རེད། དེ་འདྲ་མེད་པ་ཡིན་ཙང་ཨ་ནི་ཐོན་མི་སམ་བྷོ་ཊས་གསར་དུ་ཡི་གེ་བཟོ་དགོས་ཡག་གི་གནས་སྟངས་བྱུང་བ་རེད་གསུངས་དང་གཅིག་ཡོད་རེད། ད་འདོད་ཚུལ་གཉིས་པ་དེ་ཐོན་མིའི་གོང་ལ་ཡང་ཡི་གེ་ཡོད་མ་རེད། དཔེར་ན་ཞང་ཞུང་གི་ད་ལྟ་དཔེར་ན་ག་རེ་ཟེར་དགོས་རེད། ང་ཚོ་ཏུན་ཧོང་གི་གཏེར་ཡིག་ནང་ལ་ཆ་བཞག་པ་ཡིན་ན་སྔར་བོད་ལ་ཡི་གེ་མེད་པ་ལ་ཨ་ནི་བཙན་པོ་དེའི་དུས་སུ་དངོས་སུ་བྱུང་ནས་བྱས་བྱས་འཁོད་ཡོད་རེད། དེ་ཡིན་དུས་དེ་བཙན་པོ་དེ་ཟེར་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་ཐོན་མི་སམ་བྷོ་ཊས་གསར་དུ་བཟོས་པ་འདི་ལ་ཡང་གོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ཐོན་མི་སམ་བྷོ་ཊས་གསར་དུ་བཟོས་པའི་ལུགས་གཅིག་དང་ཡང་ན་སྔས་མ་ཡོད་པ་དེ་ཨ་ནི་ཐོན་མི་སམ་བྷོ་ཊས་ཡར་རྒྱས་བཏང་པ་འདོད་ཚུལ་གྱི་རིགས་འདྲ་པོ་གཉིས་ཡོང་གི་ཡོད་རེད། ཐོན་མི་ལ་ལོ་ཙཱ་བ་ཟེར་དེ་ད་ནམ་རྒྱུན་ཡོངས་གྲགས་ལ་ཡ་སྐད་སྒྱུར་བ་ཟེར་བྱས་ཟེར་གི་མི་འདུག་བོད་སྐད་ནང་ལ་ད་དཔེ་ད་དར་བསྡད་ཡོད་རེད། ལོ་སྟོང་ཕྲག་ཁ་ཤས་ཅིག་རིང་ག་ལ་ཡ་ལོ་ཙཱ་བ་ལོ་ཙཱ་བ་ཟེར་བྱས་ཞུ་གི་འདུག་ག་རེ་བྱས་ནས་ཞུ་གི་ཡོད་རེད། ལོ་ཙཱ་བ་ཟེར་དེ་སཾ་སྐྲྀ་ཏའི་ལེགས་སྦྱར་སྐད་ཅིག་ཡིན་མདོག་ཁ་པོ་རེད། ཡང་མིན་ན་ངས་ནོར་བསྡད་ཡོད་རེད། ལོ་ཙཱ་བ་ཟེར་དེ་དོན་དག་ག་རེ་རེད། ལགས་རེད། ད་ང་ཚོ་དུས་རྒྱུན་གྱི་ཨ་ནི་སྒྲ་སྒྱུར་གྱི་ལོ་ཙཱ་བ་ཟེར་དེང་སང་བྱས་པ་ཡིན་ན་ང་ཚོ་ཡིག་སྒྱུར་ཟེར་མ་གཏོགས་སྒྲ་སྒྱུར་གསུངས་མི་འདུག་ད་སྔས་མ་བྱས་པ་ཡིན་ན་བཀའ་འགྱུར་བསྟན་འགྱུར་འགྱུར་མཁན་ཚང་མ་ལོག་ལ་ཡ་སྒྲ་སྒྱུར་གྱི་ལོ་ཙཱ་བ། དེ་བསྒྱུར་སའི་ཨ་ནི་ག་རེ་ཟེར་དགོས་རེད། གཞུང་དེ་ལ་ཡ་སྒྲ་སྒྱུར་གྱི་གཞུང་དེ་སློབ་སྦྱོང་བྱེད་ས་དེ་ལ་ཡ་ཨ་ནི་བསམ་ཡས་ཀྱི་སྒྲ་སྒྱུར་གླིང་ཟེར་སྒྲ་སྒྱུར་གསུང་གི་ཡོད་རེད། དེ་ནང་བཞིན་གྱི་ད་ལོ་ཙཱ་བ་གསུང་ཡ་དེ་ད་ལྟ་སྒྲ་སྒྱུར་གསུང་ཡིག་སྒྱུར་མ་གསུང་ག་རེ་ཡིན་ནམ། དེ་ཡིན་དུས་ད་གཙོ་བོ་སྔས་མ་ང་ཚོ་ག་རེ་ཟེར་དགོས་རེད། ཕ་གིའི་བཀའ་འགྱུར་བསྟན་འགྱུར་གྱི་ནང་དོན་དེ་གའི་གི་སྒྲ་དེ་ལེགས་སྦྱར་གྱི་སྐད་དང་བོད་པའི་སྐད་ལ་བལྟས་པ་ཡིན་ན་སྒྲ་བསྒྱུར་རེ་རེད་མ་གཏོགས་དོན་དག་བསྒྱུར་གྱི་ཡོད་མ་རེད། དོན་དག་ཕ་ནས་བཀའ་འགྱུར་བསྟན་འགྱུར་ནང་ལ་ག་རེ་ཡོད་པ་དེ་བོད་སྐད་ནང་རང་འཇགས་བསྡད་ཀྱི་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་སྒྲ་སྒྱུར་གསུང་སྟངས་གཅིག་བྱས་ཙང་གོ་བ་དེ་གཙོ་བོ་དེ་རབས་གཅིག་སྔས་མ་ཡིན་གྱི་ཟེར་རེད། ད་དེང་སང་བྱས་ཙང་སྒྲ་སྐད་དང་ཡི་གེ་གཉིས་ཀྱི་ནང་ནས་དེང་སང་ང་ཚོ་མང་ཆེ་གི་བསྒྱུར་རེས་དེ་ཡི་གེའི་དབང་དུ་བཏང་པ་ཡིན་ཙང་ཨ་ནི་ཡང་ཡིག་སྒྱུར་ཟེར་རེད་མ་གཏོགས་སྒྲ་སྒྱུར་མ་ལབ་ཡག་གི་ད་དེ་ཁོ་དོན་དག་ཁྱད་པར་དེ་འགྲོ་གི་ཡོད་ས་རེད། དེ་ནང་བཞིན་ད་ལྟ་བཀའ་འདྲི་གནང་བ་ནང་བཞིན་ལོ་ཙཱ་བ་ཟེར་ཡ་དེ་ང་ཚོ་བོད་སྐད་གཙང་མ་ཅིག་མ་རེད། ཨ་ནི་ལེགས་སྦྱར་གྱི་སྐད་རེད། ལེགས་སྦྱར་དེ་ལ་ཡང་ད་ང་ཚོ་ག་རེ་ཟེར་རེད། ལོ་ཀ་ཟེར་ཡ་དེ་འཇིག་རྟེན་བྱས། དེ་ནས་ཙཀྵུ་ཟེར་ཡ་དེ་མིག་འཇིག་རྟེན་གྱི་མིག་ཟེར་ཡ་དེ་ཚུར་བོད་སྐད་ལ་བསྒྱུར་ཡོང་དུས་ཨ་ནི་ལོ་ཙཱ་བའི་མཚན་ལ་ཡང་ང་ཚོ་བོད་སྐད་རང་གི་དབང་དུ་བཏང་པ་ཡིན་ན་འཇིག་རྟེན་གྱི་མིག་ཟེར་ཡོད་རེད། ད་མཚན་གཞན་དག་དེ་ལ་ཡང་ཨ་ནི་སྐད་གཉིས་སྨྲ་བ་ཟེར། ད་སྐད་གཉིས་སྨྲ་བ་ཟེར་དེ་ཉུང་མཐའི་ཚད་གཞི་རེད་མ་གཏོགས་མང་མཐའི་ཚད་གཞི་མ་རེད། ཉུང་མཐར་སྐད་ཡིག་གཉིས་ཤེས་དགོས་ཀྱི་ཡོད་རེད། དེ་མེད་པ་ཡིན་ན་ཁོ་སྒྲ་སྒྱུར་བྱེད་ཐུབ་ཀྱི་མ་རེད། ལོ་ཙཱ་བ་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཁོ་ང་ཚོ་ལོ་ཙཱ་བ་དེ་ཚོའི་སྐད་ཡིག་གཞན་དག་ཅིག་ནས་ཨ་ནི་བོད་སྐད་ལ་ཚུར་བསྒྱུར་ནས་གང་ལྟར་འཇིག་རྟེན་གྱི་མིག་སྦྱིན་པ་ནང་བཞིན་གྱི་བཀའ་དྲིན་ཆེན་པོ་ཡིན་པ་ཡིན་ཙང་བཀའ་དྲིན་གྱི་ཆ་ནས་ཨ་ནི་ལོ་ཙཱ་བ་ཟེར་ཡང་ན་འཇིག་རྟེན་གྱི་མིག་གསུང་ཡ་དེ་མིང་བཏགས་སྟངས་རེད། དེ་རེད། བཀའ་བསྟན་འགྱུར་ གི་ད་རྒྱ་གར་ནས་ཚུར་བསྒྱུར་དང་པོ་དེ་ད་གིན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡང་སློབ་དཔོན་ཐོན་མི་སམ་བྷོ་ཊས་མཛད་པར་གསུངས་སོང་། ཡིན་དུས་ཙམ་པ་ལོ་ཙཱ་བ་དང་པོ་དེ་སློབ་དཔོན་ཐོན་མི་སམ་བྷོ་ཊ་ལ་ཡང་ངོས་འཛིན་ཞུས་ན་འགྲིག་གི་རེད། ད་རེད། ད་དུས་རྒྱུན་ཡོངས་གྲགས་ཀྱི་ང་ཚོ་མཁན་པོ་ལོ་ཙཱའི་ཐོག་མ་དེ་བཀའ་དྲིན་བོད་ཀྱི་ཇི་ལྟར་ཁྱེར་བྱས། ད་ལྟ་མཁས་པའི་དགའ་སྟོན་ནང་གསུངས་ཡོད་རེད། དེ་གསུངས་པ་ནང་བཞིན་ང་ཚོ་བོད་ཀྱི་ལོ་ཙཱ་བའི་ཐོག་མ་དེ་ད་བཀའ་འགྱུར་བསྟན་འགྱུར་དབང་དུ་བཏང་བ་ཡིན་ན་ཐོན་མི་སམ་བྷོ་ཊ་རེད། ཐོན་མི་སམ་བྷོ་ཊ་ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་ཨ་ནི་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་ལ་སོགས་པ་གཞུང་ལུགས་དེ་ཚོ་བསྒྱུར་ནས་ད་ལྟའི་ང་ཚོ་བཀའ་འགྱུར་གྱི་ནང་ལོགས་ལ་དཔེར་ན་དཔལ་མགོན་ཕྱག་བརྒྱ་པའི་མཇུག་གི་མཇུག་བྱང་དེ་ལ་ཡང་ཐོན་མི་སམ་བྷོ་ཊའི་བསྒྱུར་རེད། དེ་བསྒྱུར་བྱང་ར་ཅག་ས་དེ་ཡ་རེད། ཐོན་མི་སམ་བྷོ་ཊས་བསྒྱུར་གནང་པ་དེ་ཉུང་ཉུང་ཞེ་དྲག་མ་རེད། ཡིན་དུས་ཙམ་པ་དུས་ཚོད་ག་ཚོད་འགོར་གནང་ཡོད་རེད། དེ་ཚོ་བསྒྱུར་གནང་ཡ་ལ་ཡ། ད་དུས་ཚོད་ག་ཚོད་འགོར་མིན་དེ་སྤྱི་ཡོངས་ཀྱི་ཐོག་ནས་རྒྱལ་རབས་ལོ་རྒྱུས་ནང་ལ་གསལ་པོ་ཡོད་མ་རེད། ད་ཐོན་མི་སྤྱི་ཡོངས་ཀྱི་ཐོན་མིའི་ལོ་རྒྱུས་ད་ཁ་གསལ་པོ་དབང་དུ་བཏང་བ་ཡིན་ན་དགུང་ལོ་52་ཙམ་བཞུགས་པའི་ལོ་རྒྱུས་ཡོད་རེད། དེ་ཡིན་དུས་རྒྱ་གར་ལ་ཡང་སློབ་སྦྱོང་གནང་ག་ཕེབས་པའི་སྐབས་ལ་དགུང་ལོ་15་རེད། རྒྱ་གར་ལ་ཡང་སློབ་སྦྱོང་གནང་ཡག་གི་དུས་ཚོད་དེ་དཔལ་ནཱ་ལེནྡྲ་ལ་ཡང་སློབ་སྦྱོང་གནང་ནས་ལོ་7་བཞུགས་པ་རེད། བདུན་བཞུགས་ནས་བོད་ལ་ཕར་ཕེབས་ནས་ད་ཅི་ཞུས་པ་ནང་བཞིན་རེད། སྤྱི་ལོ་646་ལོ་ལ་བོད་ཡིག་བཟོས། ཨ་ནི་53་ལོ་ལ་སུམ་རྟགས་ཀྱི་གཙོ་བོར་བྱས་པའི་བརྡ་སྤྲོད་ཀྱི་གཞུང་བརྩམས་ནས། བརྡ་སྤྲོད་གཞུང་བརྩམས་པའི་རྗེས་ལ་གཞི་ནས་ད་ཅི་གོང་ལ་ཞུས་པའི་སྤྱན་རས་གཟིགས་མདོ་རྒྱུད་21་ལ་སོགས་པའི་པོ་ཏི་འདི་གྱད་ཚོ་བསྒྱུར་གནང་བ་རེད། དེ་འདྲ་ཡིན་དུས་ད་ལོ་ཕལ་ཆེར་15་20་ཅིག་མ་གཏོགས་དུས་ཚོད་མེད་པའི་བཟོ་ཞིག་རེད། དེ་ནང་ལ། འདི་ཡིན་དུས་ཙམ་པ་ཆོས་རྒྱལ་སྲོང་བཙན་སྒམ་པོ་དགོངས་པ་རྫོགས་ནས་ད་ཅིག་གི་བོད་ཀྱི་ཁོ་རང་ཆོས་རྒྱལ་སྲོང་བཙན་སྒམ་པོ་འཆར་གཞི་བཏིང་གནང་བ་དེ་གས་དེ་སྒྲ་སྒྱུར་གནང་ཡ་དང་དེ་གས་དེ་བསྒྱུར་གནང་ཡ་དེ་གས་དེ་ཏོག་ཙམ་ཉམས་ཆག་ཕྱིན་ཡོད་རེད། ག་འདྲས་ཕྱིན་པ་རེད། ཁོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡ་ཧོབ་སྐབས་ལ་ཡ་ཆེན་པོ་ཞེ་པོ་ཅིག་གནང་ཡ་དེ་ག་འདྲས་ཆགས་པ་ཡིན་ན། ལགས་རེད། ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡ་ཡར་རྒྱས་ཤུགས་ཆེན་པོ་འགྲོ་ཡ་དེ་ཐོག་མ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཐོན་མི་སམ་བྷོ་ཊས་ཨ་ནི་བསྒྱུར་ཡ་གི་འགོ་ཚུགས་པ་ནས་བྱས་པ་ཅིག་གི་ཅིག་རྨང་གཞི་ཅིག་བཏིང་ཚར་བ་རེད། དེ་ནང་བཞིན་གྱི་སྒྱུར་བྱེད་ཀྱི་ང་ཚོ་བོད་པའི་སྐད་དང་ཡི་གེ་དེ་གསར་བཟོ་གནང་གྲུབ་པ་རེད། དེ་ཡིན་དུས་རྩ་བའི་རྨང་གཞི་ཚང་མ་ལ་ཡོད་བསྡད་པ་ཅིག་རེད། དེ་འདྲ་ཡོད་བསྡད་པའི་ནང་ལོགས་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་དེ་རྒྱལ་རབས་33་པ་རེད། ཁྲི་སྲོང་ལྡེ་བཙན་དེ་38་པ་རེད། དེ་ཡིན་དུས་དེའི་བར་གྱི་མི་རབས་ལྔའི་རིང་ག་ཨ་ནི་བཀའ་འགྱུར་བསྟན་འགྱུར་ཚུར་བསྒྱུར་ནས་དེའི་ད་ལོ་ངོ་ལྔའི་རིང་ག་གི་ཉམས་མྱོང་དང་ཐོ་ཚོ་བསླབ་བྱ་དེ་རྒྱལ་རབས་ལྔའི་རིང་ལ། རྒྱལ་རབས་ལྔའི་རིང་ག་གི་དེ་ཕྱོགས་བསྡོམས་བྱས་ནས་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡང་སྒྲ་སྒྱུར་གྱི་གཞུང་ལུགས་ཁོ་རང་བསྟན་པས་ན་སྒྲ་སྒྱུར་གྱི་ལོ་ཙཱ་བའི་སློབ་སྦྱོང་བྱེད་སའི་བསྟི་གནས་གསར་དུ་བཙུགས། ཨ་ནི་ལོ་ཙཱ་བ་གསོ་སྐྱོང་གནང་ནས་ཨ་ནི་གཞི་ནས་ཅིག་འཕེལ་རྒྱས་འདྲ་པོ་ཤུགས་ཆེན་པོ་བྱུང་ཡ་དེ་ད་ཐོག་མའི་རྨང་གཞི་འདྲ་པོ་དེ་སྲོང་བཙན་སྒམ་པོ། ཆབ་སྲིད་ཀྱི་ཐོག་ནས་གསུངས་པ་ཡིན་ན་རྒྱ་ནག་དང་ཞེ་དྲག་འབྲེལ་བ་ཉེ་པོ། ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བྱས་རྗེས་ཅིག་རྒྱ་ནག་དང་རྒྱལ་རབས་ཀྱི་ཐོག་ནས་ཁ་ཚུགས་རེད། ད་ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་ཉེ་པོ་བྱུང་ཡོད་རེད་ལ། རིག་གཞུང་གི་ཐོག་ནས་འབྲེལ་བ་ཉེ་པོ་བྱུང་ཡོད་རེད། ཡིན་དུས་ཙམ་པ་ཅིག་གི་རྒྱལ་ཐོག་ལྔ་འདིའི་རིང་ག་ལ་ཡ་ཅིག་དེ་དུས་ད་ནང་ཆོས་འདི་རྒྱ་ནག་ལ་ཡ་བོད་ལ་མ་དར་གོང་དང་རྒྱ་ནག་ལ་དར་ཡིན་དུས་ཙམ་པ་ཅིག་རྒྱ་ཡིག་ནས་བོད་ཡིག་ཚུར་བསྒྱུར་བ་ག་ཚོད་ཅིག་ནས་མང་ལོས་བྱུང་ཡོད་རེད། ལགས་རེད། ད་སྤྱི་ཡོངས་ཀྱི་ང་ཚོ་ཕྱོགས་བསྡོམས་རེ་ཞུས་པ་ཡིན་ན། རྒྱ་ཡིག་དང་། རྒྱ་ཡིག་ནས་ཚུར་བོད་ཡིག་ལ་བསྒྱུར་དེ་བརྒྱ་ཆ་5་ཟིན་གྱི་རེད། བཀའ་འགྱུར་བསྟན་འགྱུར་ནང་ལ། དེ་ནས་ད་མང་ཆེ་ལེགས་སྦྱར་སྐད་རང་ནས་བོད་ཡིག་ལ་ཚུར་བསྒྱུར་ཡོད་རེད། དེ་བསྒྱུར་ཡས་དེ་ད་ཅི་བཀའ་འདི་ལ་གསུངས་པ་ནང་བཞིན་སྤྱི་ཡོངས་ཀྱི་ང་ཚོ་རྒྱ་ནག་དང་བོད་ཀྱི་བར་ལ་ཡ་ཨ་ནི་གཉེན་འབྲེལ་གྱི་འབྲེལ་བ་བྱུང་བ་རེད། ཆོས་དང་རིག་གནས་ཀྱི་འབྲེལ་བ་བྱུང་བ་རེད། ཡིན་པ་ཡིན་ནའི་ནང་ཆོས་དེ་ཐོག་མའི་དར་ས་རང་དེ་ཨ་ནི་རྒྱ་གར་འཕགས་པའི་ཡུལ་ཡིན་པ་ཡིན་ཙང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དང་དེ་ནང་བཞིན་དེའི་གོང་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ད་ནང་ཆོས་དེ་བོད་ལ་ལེན་པའི་སྐབས་ལ་ཡ་ནང་ཆོས་འབྱུང་ཁུངས་དེ་རྒྱ་གར་འཕགས་པའི་ཡུལ་ཡིན་པ་ཡིན་ཙང་རྒྱ་གར་འཕགས་པའི་ཡུལ་ལ་ཡ་ཨ་ནི་བོད་ཀྱི་ལོ་ཙཱ་བ་ཕར་བཏང་གནང་ཡ་རེད། དེ་ནས་རྒྱ་གར་འཕགས་པའི་ཡུལ་གྱི་པཎྜི་ཏ་དང་མཁན་པོ་ལ་སོགས་པ་དེ་ཚོ་བོད་ལ་ཡ་གདན་འདྲེན་ཞུས་ནས་དཔེ་དེ་འབྱུང་ཁུངས་དངོས་ལ་ཡ་གཏུགས་བྱས་གང་ལྟར་དྲི་མ་མེད་པ་དང་ཁུངས་བཙན་པོ་དང་དེ་འདྲའི་ཐོག་ནས་དར་ཡ་ཆེད་དུ་རྒྱ་གར་འཕགས་པའི་ཡུལ་རང་ལ་ཡ་ཁུངས་གཏུགས་ཡ་དེ་དེ་འདྲ་བཞག། ད་ལོ་ཙཱ་བ་གསུང་དུས་ཙམ་པ། དེང་སང་ང་ཚོ་མཇལ་བ་ཡིན་ན་བཀའ་འགྱུར་དང་ད་བསྟན་འགྱུར་བསྡོམས་བྱས་པོ་ཏི་300་ལྷག་ཅིག་ཡོད་རེད། ད་འདི་གའི་ཚང་མ་ཅིག་གི་དུས་རབས་བདུན་པ་བརྒྱད་པ་འདི་ཚོའི་ནང་ལ་བསྒྱུར་གནང་པ་ཤ་སྟག་ཡིན་ན་ཡང་ཕྱིས་སུ་བསྟན་པ་ཕྱི་དར་སྐབས་ལ་ཡང་མར་བསྒྱུར་གནང་པ་རེད། ག་འདྲ་རེད། ལགས་རེད། ད་སྤྱི་ཡོངས་ཀྱི་ང་ཚོ་བཀའ་འགྱུར་དང་བསྟན་འགྱུར་གསུམ་དེ་བཀའ་འགྱུར་ལ་ཡང་ད་བཅོམ་ལྡན་འདས་ཀྱི་གསུང་པོ་ཏི་108་དང་མང་ན་114་དེ་འདྲ་ཅིག་རེད། ད་པར་མི་རྒྱས་པ་གི་བསྟན་འགྱུར་དེ་ལ་ཡང་པོ་ཏི་225་བྱས་བྱས་བསྡོམས་ན་300་ཙམ་ཅིག་རེད། དེའི་ནང་ལ་ད་ཆོས་ཚན་དབང་དུ་བཏང་པ་ཡིན་ན་བཀའ་འགྱུར་ལ་ཡང་ད་ཆོས་ཚན་མ་འདྲ་1500་ཅིག་དང་བསྟན་འགྱུར་ལ་ཡང་ཨ་ནི་3500་དེ་འདྲ་ཅིག་ཡོད་རེད། ད་དེ་ཚོ་བསྒྱུར་བའི་སྐབས་ལ་ཡང་དུས་ཚོད་དབང་དུ་བཏང་པ་ཡིན་ན་ཨ་ནི་དུས་རབས་བརྒྱད་པའི་ནང་ལོགས་ལ་ཕལ་ཆེར་བརྒྱ་ཆ་65་ཙམ་ཅིག་དུས་རབས་བརྒྱད་པའི་སྐབས་ལ་བསྒྱུར་རེད། དེ་ཡིན་དུས་ད་ཐོག་མར་འགོ་བཙུགས་ཡ་དེ་དུས་རབས་བདུན་པ་ཐོན་མི་སམ་བྷོ་ཊ་ད་ལོ་ཙཱ་བའི་ཐོག་མ་དེ་ནས་བསྒྱུར་ནས་བྱས་པ་ཅིག་གིས་ད་ལྟ་དཔེར་ན་དུས་རབས་ང་ཚོ་འདས་པའི་དུས་རབས་20འི་ནང་ལོགས་ལ་ལོ་ཙཱ་བའི་མཐའ་མ་དེ་དགེ་འདུན་ཆོས་འཕེལ་ལགས་བརྩི་གི་ཡོད་རེད། དགེ་འདུན་ཆོས་འཕེལ་ལགས་བར་དུ་ད་བསྒྱུར་རེད། དེ་གཅིག་ཆགས་ཀྱི་ཡོད་རེད། ད་དེའི་ནང་ལ་སྔ་ཤོས་ག་རེ་ཟེར་རེད། ད་མང་ཉུང་དབང་དུ་བཏང་པ་ཡིན་ན་བསྟན་པ་སྔ་དར་དང་ཕྱི་དར་དབང་དུ་བཏང་པ་ཡིན་ན་བསྟན་པ་སྔ་དར་སྐབས་ལ་ཡང་ཨ་ནི་བསྒྱུར་མང་ངེས་སུ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡང་བསམ་ཡས་ལ་དམིགས་བསལ་གྱི་ལོ་ཙཱ་བའི་དེ་འདྲའི་གི་སྒྲ་སྒྱུར་གྱི་གླིང་བཙུགས་ནས་བསྒྱུར་གནང་བ་ཡིན་ཙང་མང་ཉུང་དབང་དུ་བཏང་པ་ཡིན་ན་དུས་རབས་བརྒྱད་པའི་ནང་ལ་མང་ཤོས་ཆགས་བསྡད་རེད། སྒྲ་སྒྱུར་གླིང་གསུང་དུས་ཙམ་པ་ད་ལྟ་ད་གཙོ་བོ་ལོ་ཙཱ་བ་ཚོའི་ཕྱག་ལས་གནང་ས་གཙོ་བོ་དེ་ཆགས་ཡོད་རེད། ཡིན་དུས་ཙམ་པ་ ལོ་ཙཱ་བ་ཚོ་ལ་ཡ་ད་སྒྲ་སྒྱུར་གླིང་ནང་ལ་ཚུད་ཡག་གི་ད་སྐད་གཉིས་སྨྲ་བ་དེ་འདྲ་མང་པོ་ཡོད་མདོག་ཁ་པོ་རེད་དེ། སྒྲ་སྒྱུར་གླིང་འདིའི་ནང་ལ་ཡ་ཚུད་ཡོང་དུས་ཙམ་པ་ད་དཔེར་ན་ཅིག་ང་ཚོ་དོན་ཅིར་ཅིག་ཤར་ཡ་ཆེད་དུ་སོང་གནང་བ་ཡིན་ན་ཁོ་མི་རྒྱལ་པོ་འདི་ནང་ལ་ཡ་ཆོས་རྒྱལ་འདི་ནང་ལ་ཐད་ཀར་ཐེ་གཏོགས་ཡོད་པ། ག་ད་ཅིག་གི་གཞུང་ལུགས་མང་པོ་ཞེ་ཅིག་འདི་ནང་ལ་ཡ་བསྒྱུར་གནང་གི་ཡོད་པ། དེ་འདྲ་ཡིན་དུས་ཁོ་ཚད་མཐོ་པོ་ཞེ་དྲག་ཡིན་གྱི་རེད། ཡིན་དུས་འདི་ལ་དཔག་པའི་ལོ་ཙཱ་བ་ཚོའི་ཚད་མཐོ་པོ་འདི་འདྲ་དགོས་ཀྱི་ཡོད་རེད། ཆ་རྐྱེན་ཅིག་ག་རེ་ཚང་དགོས་ཀྱི་རེད། ལོ་ཙཱ་བ་ལ་ཡ་ཅིག་གི་རྣམ་པ་འདི་འདྲ་མ་འདྲ་འདི་འདྲ་ཁ་ཤས་འདི་རིམ་པ་འདི་འདྲ་མ་འདྲ་འདི་འདྲ་ཡོད་རེད། ག་འདྲ་རེད། ད་རེད། ད་བཀའ་འདྲི་གནང་གི་བཀའ་འདྲི་གནང་བ་ནང་བཞིན་ད་སྐབས་དེ་དུས་ང་ཚོ་བསམ་ཡས་གཙུག་ལག་ཁང་བཞེངས་མཁན་ལ་ཞུས་སོང་བསྡད་སོང་། དེ་ལ་ཡང་ཨ་ནི་གླིང་བཞི་གླིང་ཕྲན་བརྒྱད་དང་བཅས་པ་བཞེངས་པ་དེ་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་ཨ་ནི་ལྷོ་ཕྱོགས་ལ་ཡང་ད་ལྟ་བསམ་ཡས་སྒྲ་སྒྱུར་གླིང་ཡང་ན་བསམ་ཡས་རྒྱ་གར་གླིང་གསུང་གི་ཡོད་རེད། འོ་དེ་བཙུགས་གནང་བ་རེད། ད་དེའི་ནང་ལོགས་ལ་གཙོ་བོ་ཐུགས་འགན་བཞེས་མཁན་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རང་ཉིད་ཀྱིས་དབུ་ཁྲིད་ནས་ཐུགས་འགན་བཞེས་ནས་ལོ་ཙཱ་བ་གསོ་སྐྱོང་གནང་བ་རེད། ལོ་ཙཱ་བ་ད་གསོ་སྐྱོང་གནང་མཁན་གྱི་སློབ་སྦྱོང་བྱེད་མཁན་གྱི་སློབ་མ་དེ་ཚོ་ཚང་ཐོག་མར་བསྡུས་པའི་སྐབས་ལ་ཡང་སྤྱི་ཡོངས་ཀྱི་སློབ་ཕྲུག་བྱུང་ཚད་བསྡུས་པ་མ་ཡིན་པ། ཨ་ནི་ཐོག་མ་ལ་ཡང་ཨ་ནི་རྩ་བའི་ཆ་རྐྱེན་ལྔ་ཚང་དགོས་ཡ། ཆ་རྐྱེན་ལྔ་ཚང་ནས་བསྡུས་པའི་སྐབས་ལ་ཡང་ཨ་ནི་བརྟག་དཔྱད་ཀྱི་རིམ་པ་ལྔ་གནང་ཡོད་རེད། དེ་དུས་ད་སྐབས་དེ་དུས་ཀྱི་ཨ་ནི་ཆ་རྐྱེན་ལྔ་དེ་ག་རེ་བྱས་ནས་བཏོན་པ་རེད་ཟེར་ལབ་པ་ཡིན་ན། ཆ་རྐྱེན་ལྔ་པོ་ནང་ནས་གཅིག་མ་ཚང་བ་ཡིན་པ་ཡིན་ནའི་གང་ལྟར་ལོ་ཙཱ་བའི་ལས་ཀ་དེ་བྱེད་ཐུབ་ཀྱི་མ་རེད་ཅེས་བཀའ་གནང་ཡོད་རེད། དེ་འདྲ་ཡིན་དུས་ཡང་ཆ་རྐྱེན་ལྔ་པོ་དེ་ག་རེ་རེད་ཟེར་ལབ་པ་ཡིན་དུས་ཐོག་མ་དེ་ལ་ཡང་ཨ་ནི་སྤུ་གུ་དེ་ལུས་ལ་ན་ཚ་མེད་པ། ལུས་ཁམས་བདེ་པོ་ཡིན་པ། དེ་ནང་བཞིན་གྱི་དབང་པོ་ལྔ་ལ་ཡང་སྐྱོན་མེད་པ། དེ་ནས་གསུམ་པ་དེ་ལ་ཡང་ཨ་ནི་བློ་རིག་བཀྲ་པོ། བློ་རིག་གསལ་པོ་ཡོད་པ། དེ་ནང་བཞིན་གྱི་ཨ་ནི་བཞི་པ་དེ་ལ་ཡང་དྲན་ཤེས་བརྟན་པོ་ཡོད་པ། ལྔ་པ་དེ་ལ་ཡང་ཨ་ནི་སྙིང་རུས་དང་ལྡན་པ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ཁྱད་ཆོས་དེ་ལྔ་མ་ཚང་བ་ཡིན་ན་ཁྱད་ཆོས་གཅིག་མ་ཚང་བ་ཡིན་ནའི་གང་ལྟར་ལོ་ཙཱ་བའི་བྱ་བ་དེ་བྱེད་ཐུབ་ཀྱི་མ་རེད། ལས་དོན་སྒྲུབ་ཐུབ་ཀྱི་མ་རེད་ཅེས་བྱས། རྩ་བའི་ཆ་རྐྱེན་ལྔ་པོ་དེ་ཚང་བའི་སྤུ་གུ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རང་ཉིད་ཀྱིས་ཨ་ནི་བོད་པའི་ཡུལ་གྲུ་ཁག་ལ་བློན་པོ་དང་དེ་ཚོ་ཁྲིད་ནས་ཕེབས་ནས་ཨ་ནི་བོད་ཕྲུག་ཚོ་རེ་རེ་བྱས་ནས་བསྡུས་ཡོད་རེད། བསྡུས་པའི་ནང་ལ་དཔེར་ན་དཔེ་ཆ་བཞག་པ་ཡིན་ན། ད་ལྟ་ལོ་ཆེན་བེེ་རོ་ཙ་ན་དེ་ད་ལྟ་སྙེ་མོ་ལ་འཁྲུངས་པ་རེད། སྙེ་མོ་ལ་ཡང་སྐབས་དེ་དུས་དགུང་ལོ་8་རེད། དེ་འདྲ་གི་ཨ་ནི་བརྟག་དཔྱད་གནང་ནས་རིག་པ་བཀྲ་པོ་ཡོད་པ་ཡིན་ཙང་ཨ་ནི་བསམ་ཡས་ཀྱི་སྒྲ་སྒྱུར་གླིང་གི་ལོ་ཙཱའི་སློབ་ཕྲུག་ནང་ལ་ཡང་བསྡུས། དེ་འདྲ་བྱས་ནས་གནང་བ་རེད། དེ་ནང་བཞིན་གྱི་ད་དེ་འདྲའི་གི་སློབ་ཕྲུག་108་བསྡུས་ནས་ཨ་ནི་སློབ་ཕྲུག་ཚུར་བསྐོངས་ནས་ཐ་མ་ཁ་སོ་རེད། ཐ་མ་ཡང་གཏན་འབེབས་གནང་བའི་སྐབས་ལ་ཡང་ཨ་ནི་ཐ་མའི་གི་ཡ་ཚུད་རྒྱུགས་འདྲ་བོ་དེ་བཏང་པའི་སྐབས་ལ་ཡང་ཨ་ནི་བརྟག་དཔྱད་རིམ་པ་ལྔ་གནང་ཡོད་རེད། བརྟག་དཔྱད་རིམ་པ་ལྔ་དེ་གནང་དུས་ཐེངས་དང་པོ་དེ་ལ་ཡང་ཨ་ནི་དུས་ཚོད་ང་ཚོ་ཆུ་ཚོད་སྐར་མ་རིང་ཐུང་གཅིག་པ་ཡིན་པ། ཨ་ནི་ལོ་ཚད་དེ་གསུང་སྟངས་གཉིས་ཡོད་རེད། ལོ་8་ནས་18་བར་དུ་གི་སློབ་ཕྲུག་ཡིན་པ་གཅིག་དང་ལོ་10་ནས་20་བར་དུ་སློབ་ཕྲུག་གི་ལོ་ཚད་དེ་འདྲ་བྱས་པ་རེད། ད་ཆ་རྐྱེན་དེ་གཉིས་ཀྱི་སྒང་ལ་ཡང་ཨ་ནི་དུས་ཚོད་དང་སྐར་མ་རིང་ཐུང་གཅིག་པ་སྤྲད་ནས་མར་དཔེ་ཆ་ཤོག་ལྷེ་ཅིག་སྤྲད་པ་ཡིན་ན་ཨ་ནི་དུས་ཚོད་དང་སྐར་མ་རིང་ཐུང་གཅིག་པ་བཀག་ནས་བློ་འཛིན་ཆེ་རུ་བཅུག་ནས་ཨ་ནི་བློ་འཛིན་མགྱོགས་ལོས་བྱེད་ཐུབ་ཀྱི་འདུག་ཨ་ནི་མང་ལོས་བྱེད་ཐུབ་ཀྱི་འདུག་བརྟག་དཔྱད་རིམ་པ་གཅིག་གནང་ཡོད་རེད། ད་འདི་ང་ཚོ་བློ་འཛིན་གྱི་རིག་པ་དེ་རེད། དེ་ནས་གཉིས་པ་དེ་ལ་ཡང་ཨ་ནི་དྲི་བ་དྲིས་ལན་ལན་འདེབས་ག་འདྲ་བྱུང་གི་འདུག་བལྟས་ནས་ཡང་དུས་ཚོད་དང་དེ་སྐར་མ་གཅིག་པ་སྤྲད་ནས་ཨ་ནི་མར་དྲི་བ་དྲིས་ནས་ཨ་ནི་ལན་འདེབས་དེ་མགྱོགས་ལོས་རྒྱབ་ཐུབ་ཀྱི་འདུག་ཨ་ནི་དེའི་ནང་ལ་ལན་འདེབས་དེ་ག་རེ་ཟེར་རེད། ཅིག་གཏིང་ཟབ་ལོས་རྒྱབ་ཐུབ་ཀྱི་འདུག་དེ་འདྲ་ཅིག་རིམ་པ་གཉིས་གནང་ཡོད་རེད། དེ་ནས་རིམ་པ་གསུམ་པ་དེ་ལ་མར་དེ་གནང་ཡོད་རེད། གནས་ཚུལ་ཅིག་དབྱེ་ཞིབ་བྱེད་ཡ་ལ་མར་སྤྲད་ནས་ཨ་ནི་དབྱེ་ཞིབ་མགྱོགས་ལོས་བྱེད་ཐུབ་ཀྱི་འདུག་དབྱེ་ཞིབ་གཏིང་ཟབ་ལོས་བྱེད་ཐུབ་ཀྱི་འདུག་དེ་འདྲས་ཀྱི་ད་གང་ལྟར་བརྟག་དཔྱད་རིམ་པ་ལྔའི་ཐོག་ནས་ཨ་ནི་སློབ་ཕྲུག་དེ་གས་བསྡུས་ནས་གཏན་འབེབས་བྱས་ནས། སྐབས་དེ་དུས་བོད་པའི་སྤུ་གུ་108་བསྡུས་ནས་ཨ་ནི་བསམ་ཡས་སྒྲ་སྒྱུར་གླིང་དེ་སློབ་སྦྱོང་སྤྲད་པ་རེད། དེ་འདྲའི་སྤུ་གུ་དེ་ཚོ་ཡང་ད་ག་སེ་བྱས་ཙང་བསྡུས་པ་མ་ཡིན་པ་ཨ་ནི་ཁྱིམ་ཚང་སོ་སོ་ལ་ཡང་ཨ་ནི་བསྡུས་པའི་སྐབས་ལ་ཁྱིམ་ཚང་དེ་ལ་ཨ་ནི་སློབ་ཕྲུག་དེའི་མི་རིགས་ནང་བཞིན་གྱི་གང་ལྟར་ཨ་ནི་འགྲོ་སོང་ཆེན་པོ་བཏང་ནས་ཕར་ཁྱིམ་ཚང་དེ་ལ་ཡང་གུན་གསབ་སྤྲད་ཡ། ཁྱིམ་ཚང་དེ་ལ་གུན་གསབ་སྤྲད་པ་ཙམ་མ་ཟད་ཁྱིམ་ཚང་དེའི་གནས་སྟངས་སྐྱོ་པོ་ཡོད་པ་ཡིན་ན་ཨ་ནི་ག་རེ་ཟེར་རེད། ས་ཆ་བཟང་སར་སྤོས་ཡ། ས་ཆ་བཟང་སར་སྤོས་པ་ཙམ་མ་ཟད་ཁྱིམ་ཚང་དེ་ལ་ཡང་ཨ་ནི་ག་རེ་ཟེར་རེད་ད། སྐབས་དེ་དུས་རྒྱལ་ཁབ་ཀྱི་ཨ་ནི་ཁྲལ་གྱི་རིགས་ཚང་མ་ལ་ཁྲལ་ཆག་བཏང་ཡ་ཅེས་བཏང་མ་དགོས་ལ་སོགས་པ་དེ་འདྲས་ཀྱི་ཆ་རྐྱེན་བསྐྲུན་བྱས་ཐོག་མའི་སློབ་ཕྲུག་བསྡུ་སྟངས་ར་བ་དེ་དེ་འདྲས་ཆགས་བསྡད་ཡོད་རེད། དེ་གསུང་དུས་ཙམ་པ་ད་དེ་སློབ་ཕྲུག་འདི་གས་དེ་སྦྱོང་བརྡར་གནང་ཁོ་ཚོ་རྒྱ་གར་བཏང་གནང་གང་ལྟར་ཅིག་གི་གང་ལྟར་ལོ་ཙཱ་བ་ཆ་ཚང་ཡང་རྒྱ་གར་ལ་ཕེབས་ཡོད་མེད་ཀྱི་གནས་ཚུལ་ལོགས་ཀ་ཡོད་རེད། གང་ལྟར་8500་ཕེབས་ཚར་དུས་ཙམ་པ་དེའི་ནང་ལོགས་ལ་ཡ། སྐད་གཉིས་སྨྲ་བ། ལོ་ཙཱ་བ་གྲགས་ཅན་དེ་འདྲས་བྱས་བྱས་ཁོ་རང་ཚོའི་སྦྱོང་བརྡར་སྤྲད་གནང་ཐུབ་ཡ་དེ་འདྲ་ཡོད་ཀྱི་རེད། ཡིན་པ་ཡིན་ནའི་ད་ཅིག་གསུང་སྟངས་གཅིག་ལ་ལོ་ཙཱ་བའི་ནང་ལོགས་ལ་ཡ་རིམ་པ་ཁ་ཤས་ཅིག་བྱས་ཞུ་དག་བཏང་གནང་པའི་སྐབས་ལ་ཞུ་དག་བཏང་གནང་སྟངས་དེ་ཞིབ་ཚགས་པོ་ཞེ་པོ་ཅིག་བཏང་གནང་གི་ཡོད་རེད་གསུང་གི་འདུག་དཔེར་ན་ད་ལྟ་སུས་མཇལ་བ་ཡིན་ནའི་ད་ལྟ་མཁས་པ་ཚོས་བོད་ཡིག་ནང་ལ་ཡ་འགྱུར་དེ་ཧ་ལས་ཡག་པོ་འདུག་གསུང་ཡ་འདི་ཏན་ཏན། འཆར་གཞི་རིམ་པ་མང་པོ་ཞེ་པོ་ཅིག་འཆར་གཞི་བརྟན་པོ་ཞེ་པོ་ཅིག་དང་གང་ལྟར་གྱི་འགྱུར་དེ་བརྟན་པོ་ཞེ་པོ་ཅིག་གཙང་མ་ཞེ་པོ་ཅིག་ཡོང་ཡ་ཅིག་སྐུ་ལས་ཞེ་པོ་བསྐྱོན་ཡོད་ཀྱི་རེད། དེའི་རྒྱབ་ལྗོངས་དེ་ག་འདྲས་རེད། ད་རེད། ད་ཅིག་ཞུས་མེད་ན་ཤེས་རེད། སྤྱིར་བཏང་ལོ་ཙཱ་བ་དེ་གྱད་ཚུར་བསྡུས་ཚར་བའི་རྗེས་ལ་ཡང་ཨ་ནི་ལོ་ཙཱ་བའི་སློབ་སྦྱོང་སྤྲད་གནང་བ་རེད། སློབ་སྦྱོང་སྤྲད་ས་དེ་ཨ་ནི་རྒྱ་གར་ལ་བཏང་པའི་རིགས་གཅིག་དང་རྒྱ་ནག་ལ་བཏང་པའི་རིགས་གཅིག་དང་བོད་རང་ལ་གསོ་སྐྱོང་གནང་པའི་རིགས་གཅིག་ཡོད་རེད། དཔེར་ན་བསྟན་པ་སྔ་དར་གྱི་སྐབས་ལ་ལོ་ཙཱ་བ་ཕལ་ཆེར་73་ཙམ་ཅིག་གསོ་སྐྱོང་གནང་ཡོད་རེད། གསོ་སྐྱོང་གནང་པའི་ནང་ལོགས་ནས་རྒྱ་ནག་ལ་ཡང་ཨ་ནི་སློབ་སྦྱོང་བྱེད་གར་འགྲོ་མཁན་དེ་བདུན་བྱུང་ཡོད་རེད། རྒྱ་སྐད་སྦྱང་ག་རྒྱ་སྐད་ཀྱི་སྦྱང་ག་རྒྱ་སྐད་ནས་ཚུར་བསྒྱུར་མཁན། དེ་ནས་རྒྱ་གར་ལ་ཚུར་སློབ་སྦྱོང་བྱེད་གར་འགྲོ་མཁན་དེ་11་བྱུང་ཡོད་རེད། དེའི་ལྷག་མ་དེ་ཚང་མ་བོད་རང་ལ་ཡང་ཨ་ནི་གསོ་སྐྱོང་གནང་ནས་ལོ་ཙཱ་བ་ཐོན་པ་ཅིག་རེད། ད་ལོ་ཙཱ་བ་ཐོན་ནས་གང་ལྟར་བོད་རང་ལ་གསོ་སྐྱོང་གནང་བ་ཡིན་ནའི་རེད། རྒྱ་དཀར་ནག་ལ་བཏང་ནས་སློབ་སྦྱོང་ཐོན་པ་ཡིན་ནའི་རེད། དེ་འདྲས་ཀྱི་ལོ་ཙཱ་བ་དེ་ཚོ་ལ་ཡང་ཨ་ནི་ཆེ་འབྲིང་ཆུང་གསུམ་གྱི་དབྱེ་བ་ཕྱེ་ཡོད་རེད། ཞུ་ཆེན་གྱི་ལོ་ཙཱ་བ་དཔེར་ན་ལོ་ཆེན་བཻ་རོ་ཙ་ན་ཟེར་བྱས་དུས་རྒྱུན་ལོ་ཆེན་ཟེར་བྱ་གི་ཡོད་རེད། ལོ་ཙཱ་བ་ཆེན་པོ་དེ་རེད། དེ་ནས་བར་ཞུས་ཀྱི་ལོ་ཙཱ་བ་ཟེར་གྱི་ཡོད་རེད། དེ་ལོ་ཙཱ་བ་འབྲིང་བ་དེ་རེད། དེ་ནས་ལོ་ཙཱ་བ་ཆུང་ད་དེ་བསྟན་པ་སྔ་དར་སྐབས་ལ་གསུངས་པ་བསྟན་པ་སྔ་དར་སྤྱི་ཡོངས་ཀྱི་ལོ་ཙཱ་བ་རིན་ཆེན་བཟང་པོ་སོགས་འདི་ཡིན་ན་བསྟན་པ་ཕྱི་དར་སྐབས་ལ་རེད། བསྟན་པ་སྔ་དར་སྐབས་ཁོ་རང་ལ་དཔེར་ན་ལོ་ཙཱ་བ་རིན་ཆེན་ཁ་ས་ད་བཻ་རོ་ཙ་ན་ལ་སོགས་པ་ལོ་ཆེན་གྱི་མཚན་གནས་ཡོད་པའི་ལོ་ཙཱ་བ་15་བྱུང་ཡོད་རེད། དེ་ལྟར་དེ་ནས་ལོ་ཙཱ་བ་ཆུང་བ་འདི་ལ་ཆེན་པོའི་ལོ་ཙཱ་བ་ཡང་ན་ལོ་ཆུང་ཟེར་གྱི་ཡོད་རེད། དཔེར་ན་ལོ་ཆུང་དྲག་ཤོས་ཤེས་རབ་ཟེར་ཡ་རེད། དེ་འདྲ་གི་ལོ་ཙཱ་བ་ཆེ་འབྲིང་ཆུང་གསུམ་དབྱེ་བ་ཕྱེ་ཡོད་རེད། ཆེ་འབྲིང་ཆུང་གསུམ་དབྱེ་བ་ཕྱེ་བ་ནང་བཞིན་དེ་ལ་ཡང་ཨ་ནི་ལས་བགོས་དེ་ཅིག་གོང་ལ་ཁྱེད་བཀའ་འདྲི་གནང་བ་ནང་བཞིན་རེད། ཧ་ཅང་གི་ཞིབ་ཚགས་པོ་ཨ་ནི་འཆར་གཞི་ཡོད་པ་གོ་རིམ་ཡོད་པ་དེ་འདྲའི་ཐོག་ནས་གནང་ཡོད་རེད། དེ་འདྲ་ཡིན་དུས་ད་བཀའ་འགྱུར་བསྟན་འགྱུར་བསྒྱུར་བའི་སྐབས་ལ་ཡང་ཐོག་མར་ཨ་ནི་བཙན་པོས་ད་མི་སྐབས་དེ་དུས་ཀྱི་སྒྲ་སྒྱུར་གྱི་ཚོགས་ཆུང་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ལོ་ཆུང་དེ་ལ་ཡང་ཐོག་མར་ཨ་ནི་བཀའ་འགྱུར་བསྟན་འགྱུར་གྱི་གཞུང་དེ་བསྒྱུར་རུ་བཅུག་བསྒྱུར་ཚར་བའི་རྗེས་ལ་ལོ་ཆུང་ཁོ་རང་གིས་ཨ་ནི་ཞུ་དག་ཐེངས་མ་གཅིག་གནང་། དེ་བསྒྱུར་གྲུབ་པའི་རྗེས་ལ་ཡང་ལོ་ཙཱ་བ་འབྲིང་བ་དེ་ལ་ཕུལ་ནས་འབྲིང་བ་དེས་ཨ་ནི་ཞུ་དག་ཐེངས་མ་གཅིག་གནང་། འབྲིང་བ་དེས་ཞུ་དག་གནང་གྲུབ་པའི་རྗེས་ལ་ཡང་ཨ་ནི་ལོ་ཙཱ་བ་ཆེན་པོ་དེ་ལ་ཕུལ་ནས་ལོ་ཙཱ་བ་ཆེན་པོ་དེས་ཨ་ནི་མ་དཔེ་དང་གཏུགས་བྱས་ཞུ་དག་བཏང་ནས་མཐའ་མའི་གཏན་འབེབས་གནང་། གཏན་འབེབས་གྲུབ་པའི་རྗེས་ལ་ཡང་ཨ་ནི་བཙན་པོ་ལ་ཡང་ཨ་ནི་སྙན་སེང་ཞུས་བྱས་སྐབས་དེ་དུས་ཀྱི་སྒྲ་སྒྱུར་གྱི་ད་བཙན་པོ་དང་བློན་པོ་ཚོ་ཚོགས་ནས་ཨ་ནི་གཏན་འབེབས་གནང་ནས་མར་པར་སྐྲུན་བྱེད་ཆོག་མ་ཆོག་གི་བཀའ་འཁྲོལ་གནང་ཡ་ལ་སོགས་པ་འོ་དེ་འདྲས་ཀྱི་གང་ལྟར་རིམ་པ་བསྒྲིགས་བྱས་ཞིབ་ཚགས་པོ་ཞེ་པོ་ཅིག་ཨ་ནི་ཚུར་བསྒྱུར་བའི་སྐབས་ལ་ཡང་ང་ཚོ་བོད་པའི་ལོ་ཙཱ་བ་གཅིག་པོ་གིས་བསྒྱུར་བ་མ་ཡིན་པ་ཨ་ནི་སྐབས་དེར་དཔེར་ན་ང་ཚོ་བཀའ་འགྱུར་བསྟན་འགྱུར་ག་རེ་ཀློག་པ་ཡིན་ན་ཨ་ནི་རྒྱ་གར་གྱི་མཁན་པོ་འདི་དང་ཨ་ནི་ལོ་ཙཱ་བ་འདི་དང་པཎྜི་ཏ་འདི་ཟེར་བྱས་ཨ་ནི་ས་ཆ་བསྒྱུར་ས་བསྒྱུར་སྟངས་ཨ་ནི་ལོ་ཙཱ་བ་སུ་དང་ཨ་ནི་རྒྱ་གར་གྱི་པཎྜི་ཏ་དང་མཁན་པོ་སུ་སུ་ཡོད་མེད་ཀྱི་མཉམ་དུ་གི་བསྒྱུར་རེད་མ་གཏོགས་ལོ་ཙཱ་བ་གཅིག་པོ་གིས་བསྒྱུར་དེ་འདྲ་ཡོད་མ་རེད། དེ་ཡིན་དུས་སྤུས་དག་པོ་ཡོང་ཡ་གཅིག་དེ་འདི་ཆགས་བསྡད་ཡོད་རེད། ད་འདི་གསུང་དུས་ཙམ་པ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཐུན་མོང་མ་ཡིན་པ་ཞེ་པོ་ཅིག་བྱས་བྱས་གང་ལྟར་ཅིག་ཆོས་རྒྱལ་རང་གི་ད་འདི་ག་འདི་ཞེ་པོ་ཅིག་ཐུགས་ཞིབ་ཚགས་པོ་བྱས་གནང་མཁན་ཅིག་དང་ལྷག་པར་དུ་ཆོས་རྒྱལ་རང་ཉིད་ཀྱི་ཅིག་བཀའ་འགྱུར་གྱི་འགྲེལ་བ་ལ་སོགས་པ་འདི་འདྲས་མཛད་བཞག་པ་འདི་འདྲ་ཡོད་པ་འདྲ་རེད་པས་ལགས། ལགས་རེད། ད་ང་ཚོ་ཡ་ཅིག་ཕྱིན་པ་ཡིན་ན་སྤྱི་ཡོངས་ཀྱི་ང་ཚོ་བོད་པ་རང་གིས་བྲིས་པའི་ནང་ཆོས་ཀྱི་གཞུང་དང་ཤོས་བརྩིས་པ་ཡིན་ན་ཆོས་རྒྱལ་སྲོང་བཙན་སྒམ་པོས་དུས་རབས་བདུན་པའི་ནང་ལོགས་ལ་བྲིས་པའི་དཔེར་ན་མ་ཎི་བཀའ་འབུམ་ཟེར་གྱི་ཡོད་རེད། ད་འདི་ནང་ཆོས་ཀྱི་གཞུང་སྤྱན་རས་གཟིགས་ཀྱི་ཆོ་གའི་རིགས་བྲིས་རེད། དེ་ནས་མར་ད་དུས་རབས་བདུན་པའི་སྐབས་ལ་སླེབས་ཡོང་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་སྤྱི་ཡོངས་ཀྱི་ང་ཚོ་ད་བོད་ཀྱི་བཙན་པོ་ཡིན་པ་དང་དེའི་གོ་སྒྲིག་བྱས་པ་དང་ཡོན་བདག་བྱས་པ་ཙམ་མ་ཡིན་པའི་ཆོས་རྒྱལ་རང་ཉིད་ཧ་ཅང་གི་མཁས་པ་ཆེན་པོ་ཡིན་པ། ཡིན་པ་དེའི་དཔེར་ན་ཆོས་རྒྱལ་རང་གི་གསུང་ཆོས་ཚན་ཁག་དྲུག་ཡོད་རེད། དྲུག་ཡོད་པ་དེའི་བསྟན་འགྱུར་ནང་ལ་ཡང་ད་ལྟ་གཞུང་ནས་མཇལ་རྒྱུ་ཡོད་རེད། དེའི་ནང་ལོགས་ལ་དཔེར་ན་བཀའ་ཡང་དག་པའི་ཚད་མ་ཚད་མའི་གཞུང་ཡོད་རེད། དེ་ནང་བཞིན་གྱི་ཐེག་པ་ཆེན་པོའི་གཞུང་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ག་རེ་ཟེར་རེད། རྗེ་བཙུན་བྱམས་པ་མགོན་པོ་ལ་ཡང་ཨ་ནི་བསྟོད་པ་ཆེ་ཆུང་གཉིས་ཡོད་རེད། དེ་ནང་བཞིན་གྱི་ད་ལྟ་དབུ་མའི་གཞུང་ཡོད་རེད། དེ་འདྲ་ཡིན་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རང་ཉིད་ཀྱི་ཨ་ནི་ད་ལྟ་འགྲེལ་པ། ང་ཚོ་སྤྱི་ཚོགས་ནང་ལོགས་འདི་ཚོ་ཁྱོན་ནས་གོ་ཡ་མེད་པ་ག་རེ་ཡིན་ན། ལགས་རེད། ད་སྤྱི་ཡོངས་ཀྱི་ད་ལྟ་ང་ཚོ་དུས་རྒྱུན་གྱི་བོད་པ་རང་གི་གཤིས་ཀ་དེ་བཀའ་འགྱུར་བསྟན་འགྱུར་ཟེར་དུས་ཡར་བསྒྲིགས་ནས་ཨ་ནི་དེའི་མདུན་ལ་ཡང་མཆོད་པ་ཅིག་ཕུལ་ཡ་དང་ཡང་ན་ལོ་གཅིག་ལ་ཡང་ཨ་ནི་དུས་གཅིག་ལ་ཀློག་པའི་སྲོལ་ཅིག་མ་གཏོགས་ད་ལྟ་སྐུ་མདུན་རང་གིས་བཀའ་གནང་ནས་ཨ་ནི་བཀའ་འགྱུར་བསྟན་འགྱུར་དེ་ཡང་སློབ་དེབ་ལ་ཡང་ངོས་འཛིན་བྱས་ནས་ཨ་ནི་སྦྱང་དགོས་རེད་གསུངས་ཡ་དེ་སློབ་དེབ་ལ་ངོས་འཛིན་བྱེད་མ་ཐུབ་པ་དང་ཀློག་མ་ཐུབ་པ་དེ་འདྲའི་དབང་གིས་ང་ཚོ་ཧ་མ་གོ་བྱས་ལས་ཀྱི་རེད་བ། ཐུབ་བསྟན་ལགས། དཔེར་ན་དེང་སང་གི་ད་ཡིག་སྒྱུར་བྱེད་སྟངས་དང་དེ་སྔའི་སྒྲ་སྒྱུར་གནང་སྟངས་དེ་གཉིས་བར་ལ་ཡ་ཁྱད་པར་ཆེ་ཤོས་རེ་ཅིག་ག་རེ་གཟིགས་ཀྱི་ཡོད་ན། ལགས་རེད། ད། འདིའི་ཐོག་ནས་ད་ཁེ་ཕན་དང་ཉེན་ཁ་གཉིས་ཀ་ཡོད་སྲིད་པའི་བཟོ་འདྲ་ཅིག་རེད། ག་རེ་གཟིགས་ཀྱི་འདུག་ལགས་རེད། ད་སྤྱི་ཡོངས་ཀྱི་སྔོན་མ་བཙན་པོའི་སྐབས་ལ་ཡིན་པ་ཡིན་ན་ཨ་ནི་སྒྲ་སྒྱུར་གྱི་གཞུང་ལུགས་དེ་གཏན་འབེབས་བྱས་ཡོད་རེད། དེ་ཡིན་དུས་ང་ཚོ་འཛམ་བུ་གླིང་སྤྱི་ཡོངས་དབང་དུ་བཏང་བ་ཡིན་ན་སྒྲ་སྒྱུར་གྱི་གཞུང་ཡོད་པ་དེ་ང་ཚོ་བོད་ལ་ཡ་ད་འཛམ་བུ་གླིང་ནང་གི་དང་ཤོས་དེ་རེད། དཔེར་ན་ང་ཚོ་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་ལ་ཆ་བཞག་པ་ཡིན་ན་ད་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་རེད། ཡར་ཐོན་རྒྱལ་ཁབ་རེད། ཡིན་པ་ཡིན་ན་རྒྱ་ནག་གི་སྒྲ་སྒྱུར་གྱི་གཞུང་ལུགས་དེ་1896་མ་གཏོགས་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོའི་སྒྲ་སྒྱུར་གཞུང་འདི་དུས་རབས་བདུན་པ་ནས་བྱུང་ཡོད་དུས་འཛམ་གླིང་ནང་ལ་ཡང་དང་ཤོས་ཡིན་པ། ད་དང་ཤོས་ཡིན་པ་ཙམ་མ་ཟད་ད་ལྟའི་སྒྲ་སྒྱུར་གྱི་ཨ་ནི་གཞུང་ལུགས་ནང་ལ་གཏན་འབེབས་གནང་བ་དེ་ཚོ་དེང་སང་ཡིན་པ་ང་ཚོ་བེད་སྤྱོད་ཡོད་པ་དང་ལོ་ཙཱ་བ་དེ་ཚོ་ཐུགས་སྣང་གནང་དགོས་ཀྱི་ཡོད་རེད། དཔེར་ན་དེའི་ནང་ལོགས་ལ་ཨ་ནི་རྩ་བའི་རྩ་དོན་ཆེན་པོ་གསུམ་དང་དོ་སྣང་བྱེད་དགོས་པ་བརྒྱད། ཨ་ནི་བསྒྱུར་གྱི་ཐབས་བཞི་གསུངས་ཡོད་རེད། དེ་ཡིན་དུས་རྩ་བའི་རྩ་དོན་ཆེན་པོ་གསུམ་དེ་དཔེར་ན་དང་པོ་དེ་བརྡ་སྤྲོད་གཞུང་དང་མཐུན་དགོས་ཡ། དེ་དེང་སང་ང་ཚོ་བེད་སྤྱོད་བྱེད་དགོས་གཅིག་རེད། གཉིས་པ་དེ་ཨ་ནི་ནང་དོན་རིག་པའི་གཞུང་ནས་བྱུང་བའི་བརྗོད་བྱ་དང་འགལ་མི་རུང་བ་གསུངས་ཡོད་རེད། དེ་ང་ཚོ་ལག་ལེན་བྱེད་དགོས་གཅིག་རེད། གསུམ་པ་དེ་ཨ་ནི་ག་གི་ཆེད་དུ་བསྒྱུར་དགོས་རེད་ཟེར་ལབ་པ་ན་བོད་མི་བོད་སྐད་ཀྱི་ཆེད་དུ་ང་ཚོ་བོད་སྐད་སློབ་གཉེར་ཆེད་དུ་བསྒྱུར་གྱི་ཡོད་པ་ཡིན་ཙང་ཨ་ནི་བོད་མི་རང་གིས་གོ་བདེ་བ་ཅིག་དགོས་ཡ་ཟེར་གྱི་རྩ་བའི་རྩ་དོན་ཆེན་པོ་གསུམ་དེ་སྔོན་མ་དུས་རབས་བདུན་པ་ལས་གཏན་འབེབས་བྱས་པ་ནང་བཞིན་ད་ལྟའི་དགོས་ཡ་ཅིག་ད་ཡང་ལོ་ཙཱ་བ་ཚོའི་ཁྱད་པར་ཅིག་ལ་ཡ་དཔེར་ན་དུས་རབས་ད་བརྒྱད་པ་དེ་ཚོའི་ནང་ལོགས་ལ་ཡ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ལོ་ཙཱ་བ་ཚོ་ལ་ཡ་མཐོང་བཞག་གནང་སྟངས་དང་ཡང་དེང་སང་ཅིག་ད་སྒྲ་སྒྱུར་བ་ཟེར་ནས་མི་འདུག་ཡིག་སྒྱུར་བ་ཅིག་ལོ་ཙཱ་བ་ཕྱག་ལས་གནང་མཁན་ཚོ་ལ་འདི་གའི་མཐོང་མེད་པའི་མཐོང་དང་ད་གོ་ས་ཐོབ་ཐང་ག་རེ་ཡིན་ནའི་དེ་ཚོ་མེད་པའི་ཁྱད་པར་ཅིག་ད་ཡང་ཡོད་རེད་པ། ལགས་རེད། སྔོན་མ་བཙན་པོའི་སྐབས་ལ་ཡིན་པ་ན་ཧ་ཅང་གི་མཐོང་ཆེན་པོ་ཞེ་པོ་ཅིག་ད་བོད་རྒྱལ་ཁབ་ཁོ་རའི་དབང་དུ་བཏང་བ་ཡིན་ན་བཙན་པོའི་རྒྱལ་རབས་སྐབས་ལ་ཡང་གལ་ཆེ་ཤོས་ཀྱི་བྱ་བ་གཅིག་དེ་ཨ་ནི་སྒྲ་སྒྱུར་གྱི་བྱ་བ་དེ་ལ་ཡང་ཐུགས་འགན་བཞེས་པའི་བཟོ་ཅིག་ཡོད་རེད། བཙན་པོ་རང་གིས་དབུ་ཁྲིད་ཡོད་རེད། དེ་ནང་བཞིན་ལོ་ཙཱ་བ་ཆེ་འབྲིང་ཆུང་གསུམ་ལ་དཔག་པའི་ཨ་ནི་ཅིག་ག་ཚོད་རེད། གསོལ་ཕོགས་ཕུལ་སྟངས་ཚོ་ཧ་ལས་པ་ཅིག་རེད། དཔེར་ན་ལོ་ཆེན་ཆ་བཞག་པ་ཡིན་ན་ཨ་ནི་བཙན་པོའི་གསུམ་ཆ་གཅིག་གིས་ཟེར་རེད། བཙན་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་ཡང་ཨ་ནི་དམག་མི་ མི་སྐུ་སྲུང་100་ཐམ་པའི་ཐོབ་ཐང་ཡོད་རེད། དེ་འདྲ་ཡིན་དུས་སྐུ་སྲུང་དམག་མི་ཨ་ནི་33་གི་ཨ་ནི་ཟླ་བ་གཅིག་གི་གསོལ་ཕོགས་ཀྱི་གང་ལྟར་གསོལ་ཀྲུམ་དང་ཇ་མར་ཚྭ་གསུམ་ལ་སོགས་པ་དེ་གྱད་ཆ་ཚང་ཨ་ནི་གང་ཟེར་ང་ཚོ་སྒྲ་སྒྱུར་གྱི་ལོ་ཆེན་གཅིག་ལ་སྦྱར་ཡོང་དུས་ཨ་ནི་ཅིག་མཐུན་རྐྱེན་སྦྱར་སྟངས་ཧ་ལས་པ་ཅིག་དེ་ནང་བཞིན་གྱི་རྒྱ་ནག་དང་རྒྱ་གར་ལ་ཡང་སློབ་སྦྱོང་བྱེད་གར་འགྲོ་མཁན་གྱི་འགྲོ་སོང་ཚང་མ་ཨ་ནི་ལམ་གྲོན་དང་སློབ་ཡོན་དང་ཨ་ནི་རྒྱལ་ཁབ་ཀྱི་ག་ཟེར་ང་ཚོ་རྒྱ་གར་ཡིན་པ་ཡིན་ན་རྒྱ་གར་རྒྱལ་པོ་ལ་ཡང་ཕྱག་རྟགས་ཕུལ་ཡ་དང་ལམ་ཡིག་ལ་སོགས་པ་ཚང་མ་བཙན་པོ་རང་གི་གཞུང་ནས་བཏང་གནང་བ་ཞིག་རེད། མཐའ་མ་དེ་སྐར་མ་གཅིག་ཙམ་ནང་ལ་གསུངས་གནང་དང་། ད་འདི་འགྱུར་གྱི་ནང་ནས་དེང་སང་དཀའ་ངལ་ཆེ་ཤོས་དེ་ཐ་སྙད་གཅིག་གྱུར་མེད་པ། འདི་འདྲས་ཀྱི་དཀའ་ངལ་ཆེན་པོ་ཡོད་རེད། ཐ་སྙད་གཏན་འབེབས་གནང་སྟངས་ད་ག་ནང་བཞིན་གཅིག་གྱུར་ཡོང་སྟངས་ཅིག་བསྟན་པ་སྔ་དར་སྐབས་དང་ཕྱི་དར་སྐབས་ལ་ཡ་འདི་གས་དེ་ཐ་སྙད་འདི་གི་རང་སོར་བཞག་བྱས་འདི་གཅིག་གྱུར་ཡོང་ཐབས་ལ་ཡ་འབད་བརྩོན་ག་འདྲས་གནང་ཡོད་རེད། རེད། ད་འདི་དམིགས་བསལ་གྱི་བཙན་པོའི་སྐབས་ལ་ཡང་གཏན་འབེབས་གནང་ཡོད་རེད། དཔེར་ན་སྒྲ་སྦྱོར་བམ་གཉིས་ཀྱི་ནང་ལོགས་ལ་ཨ་ནི་སྐབས་དེ་དུས་བཀའ་འགྱུར་བསྟན་འགྱུར་བསྒྱུར་བའི་སྐབས་ལ་ཡང་སྔོན་མ་ཐ་སྙད་རྙིང་པ་བོད་རང་ལ་ཡང་ཨ་ནི་འདུག་མི་འདུག་ཉམས་ཞིབ་བྱེད་དགོས་རེད། ཡོད་ན་ཐ་སྙད་རྙིང་པ་རང་འཇགས་བེད་སྤྱོད་བྱེད་དགོས་རེད། གལ་སྲིད་མི་འདུག་ན་ཨ་ནི་དེ་དང་འཚམས་པའི་ཐ་སྙད་གསར་པ་བཟོ་དགོས་རེད། བཟོས་པའི་སྐབས་ལ་སོ་སོ་རང་གིས་བཟོས་པ་མ་ཡིན་པར་སྐབས་དེ་དུས་ཀྱི་ཨ་ནི་སྒྲ་སྒྱུར་ལོ་ཙཱ་བ་མཉམ་རུབ་ཐོག་ནས་བཟོས། ཨ་ནི་བཟོས་པ་འདི་ང་ཚོ་གཅིག་གྱུར་ཡོང་ཡག་གི་ཆེད་དུ་སྐབས་དེ་དུས་ཨ་ནི་བཙན་པོ་དབུ་བཞུགས་ཐོག་ལ་ཡང་གཏན་འབེབས་གནང་། གཏན་འབེབས་གནང་གྲུབ་པའི་རྗེས་ལ་གཞི་ནས་ཨ་ནི་ང་ཚོ་ཚིག་མཛོད་ནང་ལ་བཅུག་གི་ཡོད་རེད་མ་གཏོགས་སོ་སོས་ཚིག་མཛོད་ག་ཚོད་རེད་ཐ་སྙད་གསར་པ་བཟོ་ཡ་དང་ཐ་སྙད་གསར་པ་བེད་སྤྱོད་བྱེད་ལ་སོགས་པ་བྱེད་ཀྱི་ཡོད་མ་རེད། དེ་མེད་དུས་བྱས་ཙང་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་ག་ཚང་མ་ཐ་སྙད་གཅིག་གྱུར་ཡོང་ཡ་དང་ཨ་ནི་མ་འདྲ་མ་ཡོང་ཡ་ཡོང་ཡ་གཅིག་དེ་སྐབས་དེ་དུས་ནས་གཏན་འབེབས་གནང་ཡོད་ཙང་དེ་གཅིག་ཆགས་བསྡད། ཚིག་མཛོད་གསུང་དུས་ཙམ་པ་ད་དུས་རབས་བདུན་པ་བརྒྱད་པ་ནས་ཚིག་མཛོད་གཏན་འབེབས་གལ་ཆེན་ཡོད་པ་དེ་འདྲ་ཡོད། ལགས་རེད། སྐབས་དེ་དུས་རྒྱ་གར་ནས་ཚུར་བསྒྱུར་བའི་སྐབས་ལ་ཡང་ཨ་ནི་ཚིག་མཛོད་ཀྱི་ལ་སྒྲ་སྦྱོར་བམ་གཉིས་ཟེར་ཡ་དེ་སྐབས་དེ་དུས་ཀྱི་གཏན་འབེབས་ག་རེ་བྱས་པ་མིང་གསར་པ་ག་རེ་བཟོས་པ་ཨ་ནི་གཅིག་གྱུར་ཐ་སྙད་ག་རེ་གཏན་འབེབས་ཐུབ་པ་དེ་ཚང་མ་སྒྲ་སྦྱོར་བམ་གཉིས་ནང་ལ་ལེའུ་གཉིས་པའི་ནང་ལ་བསྒྱུར་བྱས་ཚིག་མཛོད་བསྒྲིགས་ཡོད་རེད། དེ་ཚིག་མཛོད་དང་ཤོས་དེ་རེད། ལགས་ལགས་སོ། སྐུ་བཅར་རྣམ་རྒྱལ་ཚང་གི་སློབ་སྤྱི་སྐུ་ཞབས་ཐོན་ཡིན་པ་ལ་ང་ཚོས་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡ་དོན་དག་ཆེན་པོ་འདི་བཀའ་མོལ་ཞུ་ཡ་མང་པོ་བྱུང་སོང་། ང་ཚོ་དེ་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལས་རིམ་གསན་གཟིགས་རྣམ་པ། ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ཨ་ནི་བཞུགས་སྒར་རྡ་རམ་ས་ལའི་བརྙན་འཇུག་ཁང་ནས་ལས་རིམ་འདི་གོ་སྒྲིག་ཞུས་པ་ཡིན།